པོའི་ནང་གི་དོན་ལྔ་སྣོད་དྲུག་དེ། དོན་ལྔ་སྣོད་དྲུག་དེ་ག་རེ་རེད་ཟེར་ན། ང་ཚོ་ལྷག་པར་དུ་མི་ལ་གློ་བ་གཉིས། གཡས་རུ་གཅིག་དང་གཡོན་རུ་གཅིག་དེ་ནང་ལྟར་ཅིག་ང་ཚོ་ལ་སྙིང་། སྙིང་ལ་ཆ་བཞག་ན་སྙིང་ཤུགས་དང་སྙིང་བྱས་ནས་གཉིས་ཡོད་པ། དེ་ནང་ལྟར་ང་ཚོའི་དེ་མཆིན་པ། མཆིན་པའི་ནང་དེ་ག་རེ་བ་ཟེར། མཆིན་པའི་འོག་དེ་ང་ཚོའི་དེ་ག་རེ་ཟེར་ན་སེར་པོ་དེ་དང་ང་ཚོའི་མཁྲིས་པ། མཁྲིས་པ་དེ་བྱས་ང་ཚོའི་མིའི་གཟུགས་པོའི་ནང་གི། དེ་ནས་མར་ཕྱིན་པ་ང་ཚོའི་ཕོ་བ། ཁ་ལག་གི་ད་གཙོ་བོ་དེ་ནས་མར་བཏང་ཚར་བའི་ཞོར་ང་ཚོའི་འགྱུར་ས་དེ་ཁ་ལག་དེ་ཕོ་བ། དེ་ནས་མར་ཕྱིན་པའི་ཞོར་དེ་ལ་ང་ཚོའི་大肠དང་小肠། འདི་ང་ཚོའི་ད་རྒྱུ་མ་དེ་ཡས་དེ་རེད་གཙོ། དེ་ནས་མར་ཕྱིན་པའི་ཞོར་དེ་ལ་ང་ཚོའི་མི་ལ་མཁལ་མ་གཉིས་ཡོད་པ། གཡས་རུ་གཅིག་དང་གཡོན་རུ་གཅིག་དེ་ནང་ད་འདི་ང་ཚོའི་མཚེར་པ། དེ་ནང་ད་ང་ཚོའི་ད་ང་ཚོའི་ལྒང་བུ་གཅིན་པ་ལྡང་ས་ནི་ང་ཚོའི་ད་བཙོག་པ་འགོ་ས། འདུག་བྱས་ན་ང་ཚོ་མིའི་གཟུགས་པོའི་ད་དོན་ལྔ་སྣོད་དྲུག་དེ་དེ་འདྲས་ཅིག་རེད། མི་མང་པོ་ཞིག་གིས་ད་ག་འདྲས་ག་འདྲས་ཡོད་ཟེར་བཀའ་འདྲི་གནང་གི་འདུག་ཨ། དེ་ལྟ་ཅི་ངས་དེ་ཕལ་ཆེར།